ད་དེའི་སྟེང་དུ་ལ་ད་ག་རེ་ཟེར་དགོས་རེད། འདི་ནས་མ་ལབ་དེ་ནས་ག་རེ། ཐུན་མོང་དུ་འབྱུང་ཉེ་བ་རྣམ་པ་ལྔ་ཟེར་ནས། གཙོ་བོ་འཕགས་པ་ལ་ཉེ་བའི་གི་གཙོ་འཕགས་གཉིས་ཀ་ཟེར་ཏེ། ད་གཙོ་བོ་ཡ་གི་རྒྱལ་པོ་བློན་པོ་ཡིན་ན་འདྲ། མ་གི་གི་ཐུན་མོང་ཡིན་ན་ཡང་ད་བྱང་ཆུབ་སེམས་དཔའི་བསླབ་སྡོམ་ཉམས་སུ་ལེན་མཁན་ཞིག་ཐུན་མོང་ལ་འབྱུང་བ། དུས་ནམ་རྒྱུན་འབྱུང་བ་ལས་སླ་པོའི་ཐོག་ནས་འབྱུང་འགྲོ་མཁན་ཅིག་གི་རྩ་ལྟུང་རྣམ་པ་18་ཡོད་རེད་ཟེར་ནས། འོ་18་ཀྱི་ནང་ནས་བརྒྱད་ཡོད་རེད་ཟེར་ཏེ། ད་ལྟུང་བ་ལྔ་ལྔ་བརྒྱད་ཟེར་སོང་བ། དེ་བརྒྱད་དེ་རེད། ད་དེ་བརྒྱད་དེ་ག་རེ་རེད་ཟེར་ན། ཐམས་ཅད་ཐུན་མོང་ང་རང་ཚོ་སུ་ཡིན་ནའང་ལས་སླ་པོའི་སྒོ་ནས་འབྱུང་འགྲོ་རྒྱུ་ཅིག་དེ་རེད་གོ། རྒྱལ་པོ་དང་བློན་པོ་འདྲ་བོ་ཅིག་དེ་འདྲའི་མིན་ན། ད་ཅི་གོང་དུ་སོགས་འབྱུང་དགོས་ཟེར་ན་འབྱུང་ལས་སླ་པོ་ཞིག་ནས་འབྱུང་ཐུབ་ཀྱི་མི་འདུག་བ། དཀོན་མཆོག་གི་དཀོར་འཕྲོག་ལྷ་ཁང་བཤིག་གཏོར་བྱེད་དགོས་ཟེར་ན་བཀའ་ཕབ་ན་སུ་གིས་ཕབ་ཐུབ་ཀྱི་རེད། ང་ཚོས་ཕབ་དགོས་ན་ཕབ་ཐུབ་ཀྱི་མ་རེད་བ། ཆོས་སྤོང་ཁོ་མ་གཏོགས་སྤྱོད་པོ་འགྲིག་གི་མ་རེད་ཟེར་ན་བཀའ་གནང་དགོས་ན་ང་ཚོས་གནང་གི་བསམ་ན་ཡང་བཀའ་འགྲོ་གི་མ་རེད་བ། མི་ཞིག་དང་ལེན་བྱེད་ཀྱི་མ་རེད། འོ་ཁྱོད་བླ་མ་བྱེད་མི་ཆོག་ཆང་ས་རྒྱབ་དགོས་རེད་ཟེར་ན་བཀའ་ཕབ་དགོས་ན། ད་ཕ་མ་རང་རང་རེ་རེ་གི་བུ་རྒྱུད་ལ་བཙན་དབང་ཞིག་བཀའ་ཕབ་གི་ཡོད་ན་མ་གཏོགས་ཁ་རོག་ང་རང་ཚོ་གི་བཀའ་དེ་འགྲོ་གི་མ་རེད་བ། འོ་ད་ཁྱོད་ཆོས་སྒྲུབ་སར་འགྲོ་གི་འདུག་ཟེར་ནས་ཆད་པ་བཅད་དགོས་ན་ང་ཚོས་ཆད་པ་བཅད་ན་ཁོས་དང་ལེན་ཞིག་ཆད་པ་འཇལ་གི་མ་རེད་བ། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ནི། འོ་ད་དམག་ཕམ་པ་བྱེད་པའི་ཆེད་དུ་དམག་དཔོན་ང་འགྲོ་གི་ཟེར་ན་ཁ་རོག་མི་ཕལ་པ་ཅིག་འགྲོ་ཐུབ་གི་མ་རེད་བ། རྒྱལ་པོ་བློན་པོ་འདྲ་དབང་ཆ་ཡོད་མཁན་ཅིག་གིས་དེ་ནི་དམག་དཔོན་དེ་ཚོ་འགྲོ་གི་རེད་མ་གཏོགས་སྤྱོད་པའི་གི་དཔོན་གི་དབང་ཆ་འདྲ་གང་ཡང་མེད་མཁན་ཅིག་ང་རང་ཚོ་འགྲོ་ཐུབ་གི་མ་རེད་བ། དེ་ཡིན་དུས་དེ་གི་རྩ་ལྟུང་10་པོ་དེ་ཚོ་ཐམས་ཅད་ད་མིང་གི་ཐོག་ནས་10་པོ་དང་རྫས་ཀྱི་ཐོག་ནས་ལྔ་པོ་དེ་ཚོ་ཐམས་ཅད་དེ་ང་ཚོ་ལ་འབྱུང་གི་བསམ་ན་ཡང་ཁ་རོག་མི་ཕལ་པ་ཅིག་ལ་ཡོང་ཐུབ་ཀྱི་ཡོད་མ་རེད་དེ། དབང་ཆ་དེ་འདོན་གི་ཡོད་མ་རེད། དབང་ཆ་མི་འདོན་པའི་རྒྱུ་མཚན་གྱིས་ལས་ཁ་པོ་སླ་པོ་བྱས་ནས་རྩ་ལྟུང་དེ་གོས་གི་མ་རེད་ཟེར་གི་ཡོད་རེད། འོ་ད་ང་རང་ཚོ་ལ་ཐུན་མོང་གི་འབྱུང་ལས་སླ་པོའི་སྒོ་ནས་དེ་ནི་རྩ་ལྟུང་འབྱུང་བའི་སྟོབས་ཀྱི་སྒོ་ནས་བྱང་ཆུབ་སེམས་ཀྱི་བསླབ་པ་ཉམས་འགྲོ་ཤོར་མཁན་དེ་ད་རྣམ་པ་བརྒྱད་ཡོད་རེད། དེ་བཟོ་བཟོ་བྱེད་དགོས་རེད་ཟེར་རྒྱུ་ཅན་གྱི་རྣམ་པ་བརྒྱད་དེ་ག་རེ་ཟེར་ན། དེ་བློ་སྦྱོང་མ་བྱས་པ་ལ་སྟོང་ཉིད་བསྟན། ཐེག་པ་ཆེན་པོའི་ཆོས་ལ་བར་དུ་གཅོད། སོ་ཐར་སྤངས་ནས་ཐེག་པ་ཆེ་ལ་སྦྱོར། ཐེག་དམན་སྤྱོད་པོ་གཞན་ལ་སྤྱོད་འཇུག་དང་། དེ་རྙེད་བཀུར་ཐོབ་ཅིང་གཞན་ལ་སྨོད་པ་དང་། མ་རྟོགས་སྟོང་ཉིད་རྟོགས་ཤིང་བཅོམ་པ་དང་། མི་འོས་དཀོན་མཆོག་དཀོར་རྫས་བྱིན་ལེན་བྱེད། ཞི་གནས་འདོར་ཞིང་དགོན་པའི་ལོངས་སྤྱོད་རྣམས། མ་མོས་བཞིན་དུ་ཁ་ཏོན་པ་ལ་སྦྱིན། འོ་ད་དེ་སོགས་ཐམས་ཅད་ཤེས་ཡོང་དུས་ད་དེའི་རྣམ་པ་བརྒྱད་སོང་ནས་དེ་རིང་མ་བརྩི་བཞག་རྒྱུ་ཅན་དེ་རེད། དེ་ད་དེ་ག་རེ་ཟེར་ན་བློ་སྦྱོང་མ་བྱས་པ་ལ་སྟོང་ཉིད་བསྟན་ཟེར་རྒྱུ་དེ་རེད། ད་ཐེག་པ་ཆེན་པོའི་གི་དེ་ནི་ལྟ་བའི་གི་དགོངས་པ་ཀུན་གྱི་གཙོ་བོ་ཉམས་ལེན་འདྲ་པོ་དེ་སྟོང་ཉིད་སྤྲོས་པ་ཀུན་ཏུ་བྲལ་བའི་གི་སྟོང་ཉིད་སྤྲོས་བྲལ་ཟེར་རྒྱུ་དང་ཟབ་མོ་སྟོང་པ་ཉིད་ཟེར་འདུག་ཟབ་མོ་དབུ་མའི་ལམ་ཟེར་འདུག་ཅི་ཅི་དབུ་མའི་ཡོད། འོ་ད་དེ་རེད་གོ། ཐེག་པ་ཆེན་པོ་ཉིད་ད་སེམས་ཙམ་པ་དང་དབུ་སེམས་གཉིས་ཡོད་རེད། སེམས་ཙམ་པ་གི་དེ་ལ་ད་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དང་འགྱུར་མེད་ཡོངས་གྲུབ་ཟེར་གྱི་ནས་ཡོངས་གྲུབ་ཡོངས་གྲུབ་ཟེར་ནས་ཡང་དག་པའི་གི་གནས་ལུགས་མཐར་ཐུག་ཅིག་ལ་དེ་ངོས་བཟུང་འདུག་གི་ཡོད་རེད། ཁོ་རང་ཚོ་གི་དོན་དམ་བདེན་པ་ཡིན་ཅི་ཟེར་གི་མ་རེད་དེ། མདོར་ན། བདེན་པ་གཉིས་ཀྱི་ནང་དོན་དམ་བདེན་པ་ཟེར་ཅི་ཟེར་གི་མེད་ན་ཡང་མདོར་ན་ག་རེ་ཟེར་གི་རེད། ཁོ་རང་ཚོ་གི་དེ་ཆོས་ཐམས་ཅད་དེ་མཚན་ཉིད་གསུམ་གྱི་ནང་དུ་ལ་ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་མཚན་ཉིད་གསུམ་གྱི་ནང་ལ་གཏན་ལ་དབབ་འདུག་དུས་ག་ནས་ད་ཡོངས་གྲུབ་ཟེར་འདུག་ཅི་བྱེད་དེ། ཡོངས་གྲུབ་དེ་ལ་ཡུལ་ཅན་གྱི་ཐད་ནས་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དང་ཡུལ་གྱི་ཐད་ནས་འགྱུར་མེད་ཡོངས་གྲུབ་ཟེར་ནས་རྣམ་པ་གཉིས་སུ་ཕྱེ་འགྲོ་དུས་ད་འགྱུར་མེད་ཡོངས་གྲུབ་ཟེར་རྒྱུ་ཅི་དོན་གྱི་གནས་ལུགས་ཟབ་མོ་སྟོང་པ་ཉིད་ཟེར་རྒྱུ་དེ་རེད། བདག་གཉིས་ཀྱིས་སྟོང་པའི་གི་གནས་ལུགས་དེར་ཟེར་འདུག་གི་ཡོད་རེད། དེ་ལ་དབུ་མ་པ་གི་ཁ་གསལ་རུ་འགྲོ་དུས་སྤྲོས་པ་བརྒྱད་སྒྲོ་འདོགས་སོ་གཉིས་དུ་བྲལ་བའི་སྤྲོས་པ་ཀུན་ཏུ་བྲལ་བའི་གི་གནས་ལུགས་སྤྲོས་བྲལ་སྟོང་པ་ཆེན་པོ་ཟེར་འདུག་རྒྱུ་ཅན་དེ་རེད། སྤྲོས་བྲལ་སྟོང་པ་ཉིད་དེ། ད་ལྟའི་ཐེག་པ་ཆེན་པོ་མདོ་དབུ་མ་དང་སེམས་ཙམ་པ་གཉིས་ཀྱི་རྟོགས་བྱ་ཡོད་ན་དེ་ཆོག་མེད་ན་ཐ་ཆོག་འོ་ད་སྒོམ་པ་བྱུང་ན་ཡང་སྒོམ་གོ་ཆོད་རྒྱུ་ཅན་གྱི་སྟོང་ཉིད་སྒོམ་པ་ངོ་མ་ར་ཅིག་མཐར་ཕྱིན་ས་ཆོད་པ་དེ་རེད་དུ་ཡོད་རེད། དེ་ལས་ལྷག་པའི་གི་དེ་ཆོས་ཀྱི་ཁོང་ཚོ་གི་བསྟན་རྒྱུ་ཅན་གྱི་གསུང་ལ་མེད་པ་ཅན་གྱི་གནད་འགག་དེ་རེད་དུ་ཡོད་རེད། དེའི་གང་ཟག་དེ་བསྟན་པ་ཞེས་པ་ལ་ཡིན་གཅིག་མིན་གཅིག་གི་སྣོད་ཚད་དང་ལྡན་པའི་སྣོད་ཅིག་ལ་བསྟན་དགོས་རེད་མ་གཏོགས། སྟོང་པ་ཉིད་ཀྱི་སྣོད་དུ་མི་རུང་བའི་གང་ཟག་ཅིག་ལ་བསྟན་ཉེས་བྱས་ན། ཕན་མི་ཐོགས་པའི་འདི་གནོད་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། གནོད་བྱེད་པའི་བྱེད་དགོས་པའི་རྒྱུ་མཚན་ལ་བརྟེན་ནས་གདུལ་བྱ་དེ་ལ་ཕན་མི་ཐོགས་པའི་གནོད་བྱེད་པ་དེ་དེ་བསྟན་ཉེས་བྱས་པའི་གི་བླ་མ་ཁོ་རང་གིས་བསྟན་མ་ཤེས། གདུལ་བྱ་རྗེས་སུ་འཛིན་པའི་གི་ཐབས་ཤེས་ཀྱིས་མ་འདང་ནས། གསུང་རྒྱུ་ཡིན་དུས་ཙང་ནས་འོ་ད་བྱང་ཆུབ་སེམས་དཔའི་གི་ལྟུང་བ་པོ་རྩ་ལྟུང་ཆགས་ཀྱི་རེད་ཟེར་ནས་འོ་དེ་ཟེར་གྱི་ཡོད་རེད། དེ་བློ་སྦྱོང་མ་བྱས་པ་ལ་སྟོང་ཉིད་བསྟན་ཟེར་རྒྱུ་ལྟར་དུ་ད་བདག་གྲགས་པ་གི་སྟོང་ཉིད་བསྟན་པའི་སྣོད་ག་རེ་དགོས་རེད་ཟེར་ཏེ། སྟོང་པ་ཉིད་ཀྱི་སྒྲ་ཐོས་པ་ཙམ་ནས་བཟུང་ནས་མིག་ནས་མཆི་མ་སྤྲོ་བ་དང་ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ་དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་དུས་དེ་ལ་བསྟན་དགོས་རེད་གསུངས་ཨེ་འདུག་སྟོང་པ་ཉིད་ཟེར་ནས་གོ་བ་ཙམ་གྱིས་ཐོས་པ་ཙམ་གྱིས་ནི་དགའ་བ་སྐྱེ་ཞིང་དུང་བ་སྐྱེ་ཞིང་དགོས་སྣང་བརྟན་པོ་ཆེ། དགའ་ནས་དགོས་སྣང་བརྟན་པོ་ཆེ། དད་པ་སྐྱེ་བ་ཆེ། ཡིན་གཅིག་མིན་གཅིག་དེ་རྟོགས་པ་ཅིག་མ་བྱུང་ན་ང་བཞག་གི་མེད་བསམ་པ་ལྟ་བུ་དེ་འདྲའི་ཅིག་ཐུན་མོང་མིན་པའི་ཅིག་སྔར་གྱི་ལས་འཕྲོ་ཡོད་དགོས་པ་ཅིག་དེ་འདྲ་ཅིག་གི་རིགས་ཅན་ཡོད་རེད་བསམ། མིག་ནས་མཆི་མ་སྤྲོ། ལུས་ཀྱི་བ་སྤུ་ལྡང་ནས་སྟོང་པ་ཉིད་ཀྱི་དོན་དག་གོ་འདུག་དགའ་བ་ཁྱད་པར་ཅིག་སྐྱེ་ཐུབ་མཁན། དེ་འདྲའི་ཆོས་ཀྱི་གདུལ་བྱ་ཐམས་ཅད་ལ་དང་པོ་བློ་སྦྱོང་བྱེད། བློ་སྦྱོང་བྱེད། དམ་པའི་ཆོས་ཀྱི་བློ་སྦྱོང་ཟེར་རྒྱུ་ཅན་དེ་ད་བློ་ལྡོག་རྣམ་པ་བཞི་ལ་སོགས་པ་བཤད་ཀྱི་ཡོད་རེད་བ། ཚེ་སྔ་ཕྱི་ལས་རྒྱུ་འབྲས་ལ་སོགས་པ་དང་། ཚེ་མི་རྟག་པ། དལ་འབྱོར་རྙེད་དཀའ་ཚེ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ལ་སོགས་པ། ཐར་པའི་ཕན་ཡོན་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་བློ་སྦྱོང་ཚར་ནས། དེ་སྟོང་པ་ཉིད་ལ་ངོ་མ་དགའ་བ་ཚད་ལྡན་སྐྱེས། དུང་བ་ཚད་ལྡན་སྐྱེས། གུས་པ་ཚད་ལྡན་རེད་ཚར་དུས་དེ་གདུལ་བྱ་དེ་ལ་ད་བསྟན་དགོས་ཀྱི་ཡོད་རེད། རྗེས་ནས། དེ་མ་ཡིན་པ་གི་ཁ་ཐུག་སྟོང་པ་ཉིད་ལ་མོས་པ་རྩ་ནས་མེད་ཀྱི་འདུག་འདི་རྟོགས་རྒྱུ་ཅན་གྱི་ལྟ་བ་དེ་རྩ་ཆེན་ཞེ་པོ་ཅིག་རེད་ད། དབུ་མ་པའི་ཡོད་ན་མེད་ན་རེད། སེམས་ཙམ་པའི་ཡོད་ན་མེད་ན་རེད། ཤཱཀྱ་ཐུབ་པའི་ཡོད་ན་མེད་པའི་གནད་འགག་དེ་རེད་ཟེར་ནས་ལམ་སང་རྡོག་རྡོག་ཁོ་ལ་བལྟས་ནས་ཁོ་ལ་མ་གུས་པའི་གང་ཟག་ཅིག་ལ་བལྟས་ན། དེ་དགེ་བ་མི་དགེ་བཅུ་དེ་སྡིག་པ་བསགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་རང་གི་རྒྱུད་ཀྱི་དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་ཡིན་ན་གཏོང་འགྲོ་གི་རེད་གསུངས། དེར་བསྟན་ཆོག་གི་མ་རེད་གསུངས་པ་དེ་རེད། བློ་སྦྱོང་མ་བྱས་པ་ལ་སྟོང་ཉིད་བསྟན་ཟེར་ནས། ཡང་ཁ་ཤས་ཀྱིས་སྟོང་ཉིད་ཟེར་རྒྱུ་དེ་འབད་དགོས་ཀྱི་རེད། དམ་ཚིག་ཟེར་མི་དེ་འབད་དགོས་ཀྱི་རེད་ཅེས་ཟེར་འོང་དུས། ཤེས་འཇོན་རང་ཐང་ཞིག་སེམས་ཅན་ཐམས་ཅད་ལ་འབད་དགོས་དགོས་སྣང་ཤར་ནས་དེ་འབད་འདུག་དེ་འདྲ་ཡོད་རེད་གོ། དེ་ཡང་ནོར་རེད་གོ། དེ་རིང་ཁ་སང་མཁས་པ་མང་པོ་དེ་ཟེར་གྱི་འདུག་གོ། ཡང་དེའུ་ཐག་ཆད་རེད་གོ། སྣོད་དུ་གྱུར་པའི་གདུལ་བྱ་ཚད་ལྡན་གྱུར་པའི་སྟོང་པ་ཉིད་ཀྱི་སྣོད་དུ་གྱུར་པའི་གདུལ་བྱ་དེ་ལ་ཁྱོད་ཀྱིས་སྟོང་ཉིད་དེ་མ་བསྟན་ན་ཡང་ཁྱོད་རང་བྱང་ཆུབ་སེམས་དཔའི་རྩ་ལྟུང་ཡིན་པ་འདྲ་འདྲ་རེད། གདུལ་བྱ་དུ་མ་གྱུར་པ་ལ་བསྟན་ན་ཡང་རྩ་ལྟུང་ཡིན་པ་བཞིན་དུ། གདུལ་བྱ་སྣོད་དུ་གྱུར་ཚར་མཁན་དེ་ལ་བསྟན་རོགས་མ་བྱས་ནའང་རྩ་ལྟུང་རེད་གོ། དེ་གདུལ་བྱ་རྗེས་སུ་འཛིན་དགོས་དགོས་རེད། སེམས་ཅན་རེ་རེ་གི་དོན་སྒྲུབ་པ་བྱས་ན་སྒྲུབ་ཀྱི་ཡིན་ཟེར་བྱང་ཆུབ་སེམས་དཔའི་བསླབ་སྡོམ་བཏང་ནས་ལེན་ཡོང་དུས་གོང་ནས་དེ་སྡོམ་པ་བླང་དགོས་ཡོད་ཨེ་མི་རེད་དོ། སྟོང་ཉིད་བསྟན་པའི་སྒོ་ནས་རྗེས་སུ་འཛིན་དགོས་རྒྱུ་ཅན་དེ་སངས་རྒྱས་ཐམས་ཅད་ཀྱི་རྗེས་སུ་འཛིན་སྟངས་ནང་ནས་ཨང་དང་པོ་དེ་དེ་རེད་བ། དེ་བསྟན་ས་གྱུར་པའི་གདུལ་བྱ་སྣོད་དུ་གྱུར་ཚར། གདུལ་བྱ་དང་ལས་ཅན་གྱི་གདུལ་བྱ་དང་འཕྲད་ཚར། དུས་སུ་བབ་ཚར་ན་ད་རུང་ལ་ཡང་བྱང་ཆུབ་སེམས་དཔའི་ག་རེ་ཟེར་གི་རེད། དམ་པའི་ཆོས་སྟོང་པ་ཉིད་ཟབ་མོ་སྟོང་པ་ཉིད་དེ་མ་བསྟན་ན། ཁྱེད་རང་རྒྱུད་ལ་བསླབ་སྡོམ་བྱང་ཆུབ་སེམས་དཔའི་བསླབ་སྡོམ་ཡིན་ན་སྟོང་པ་རེད། སྟོང་ཚར་རེད། རྩ་ལྟུང་རེད། དེ་དེ་རེད། སྣོད་དུ་མ་གྱུར་པ་ལ་སྟོང་ཉིད་བསྟན་ཉེས་བྱས་ནའང་རྩ་ལྟུང་རེད། སྣོད་དུ་གྱུར་པ་ལ་མ་བསྟན་ནའང་རྩ་ལྟུང་ཡིན་པ་འདྲ་འདྲ་ཡིན་དུས། དེ་འདྲ་མ་བྱས་པ་བྱས་ནས་ད་མཁས་པ་ཞིག་བྱས་ནས། སྟོང་ཉིད་བསྟན་ས་ཞིག་པ་སུ་རེད་འདུག་དེ་ཤེས་པ་ཞིག་མི་བསྟན་དགོས་ས་དང་སྦས་དགོས་ས་དང་གསང་དགོས་ས་སུ་རེད་འདུག་དེ་ཧ་གོ་བ་ཞིག་འོ་དེ་ཤེས་དགོས་ཀྱི་ཡོད་རེད། འོ་སྟོང་ཉིད་བསྟན་པ་དང་ཅི་ཡིན་ཚེ་སྣོད་དུ་མ་གྱུར་པ་ལ་སྟོང་ཉིད་བསྟན་པ་དེ་རེད། དེ་ཐེག་པ་ཆེན་པོའི་ཆོས་ལ་བར་དུ་གཅོད་ཟེར་དུས་ག་ནས་ཡང་ཁ་ཤས་ཤིག་ཟེར་མཁན་མང་པོ་རེད། གནའ་སྔ་མོ་འདྲ་ནས་དེ་རིང་ང་ཚོ་གི་བོད་དང་ད་ག་རེ་ཟེར་གི་དཔལ་ནཱ་ལེནྡྲ་པའི་གི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས། དཔལ་ནཱ་ལེནྡྲ་རྒྱ་གར་འཕགས་པའི་ཡུལ་དུ་དཔལ་ནཱ་ལེནྡྲ་པཎ་གྲུབ་ཐམས་ཅད་ཀྱི་སྒྲིག་འཛུགས་དང་། དེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ནང་མཁན་སློབ་ཆོས་གསུམ་གྱི་སྒྲིག་འཛུགས་དེ་སོགས་ཐམས་ཅད་བཀའ་དྲིན་བརྟེན་ནས་བོད་ལ་ཕལ་ཆེར་ཆོས་ཐེག་པ་ཆེན་པོའི་སྤོང་ཆོས་དེ་ཕར་སྤོང་དེ་ཆོག་ཡོད་མ་རེད། ཁྱེད་རང་ཉན་ཐོས་ཆོས་རང་བྱེད་དུ་ཡག་ཤོས་དེ་རེད་ཟེར་ནས་འོག་མིན་གྱི་ཐེག་པ་ལ་མར་བཞག་བསྡད་མཁན་གྱི་ཕལ་ཆེར་བོད་པ་དཀོན་མོ་རེད། དཀོན་པོ་རེད། ཡིན་ན་ཡང་གནའ་སྔ་མོ་ནཱ་ལེནྡྲ་གི་སྒྲིག་འཛུགས་དང་མི་འབྲལ་བའི་གང་ཟག་དེ་ཡ་ངལ་གསོ་ནས་གཏོང་དགོས་ན་དེ་འདྲའི་རྐྱང་རྐྱང་བྱུང་བ་རེད་གོ། ཉན་ཐོས་པ་ཐམས་ཅད་ཀྱིས་ང་ཚོའི་ཉན་ཐོས་ཆོས་དེ་ཁོ་ན་བདེན་པ་ཡི་ཐེག་པ་ཆེན་པོའི་ཆོས་རྩ་ནས་སངས་རྒྱས་ཀྱི་ཆོས་མ་རེད་ཟེར་གྱི་ཡོད་རེད། ཀླུ་སྒྲུབ་ལ་སོགས་པ་དེ་བདུད་ཀྱི་སྤྲུལ་པ་ཁ་ཤས་ཀྱིས་བཟོས་རྒྱུ་རེད་མ་གཏོགས་ཐེག་པ་ཆེན་པོ་ཐེག་ཆེན་སངས་རྒྱས་ཀྱི་ཆོས་མ་རེད་ཟེར་གྱི་ཡོད་རེད། དེ་སྤོང་བཅུག་གི་ཡོད་རེད། སློབ་མ་འདྲ་ཅིག་རག་ན་ང་ཚོའི་ཉན་ཐོས་ཆོས་དེ་ངོ་མ་ཤཱཀྱ་ཐུབ་པའི་ཆོས་ངོ་མ་འདི་ཡིན་ཟེར། དེ་ཐེག་པ་ཆེན་པོའི་ཆོས་སྤོང་བཅུག་ནས་འོག་མིན་ཐེག་པ་ལ་ཚུར་བཞག་གྲུབ་མཐའ་ལ་རྩོད། དེ་འདྲ་བཙན་དབང་བཙན་དབང་དང་ཐབས་ཤེས་བྱེད་མགོ་སྐོར་གཏོང་རེད། དེ་འདྲ་བྱས་པ་ཡིན་ན་དེ་འདྲའི་ག་ཚོད་བྱེད་མཁན་ཡོད་ན་བྱེད་པའི་གང་ཟག་གི་རྒྱུད་ལ་བྱང་ཆུབ་སེམས་སྡོམ་ཡོད་པ་ད་གནའ་སྔ་མོ་ཉན་ཐོས་འདྲ་ཡིན་ན་ཡོད་མ་རེད་བ་ཡ། ཉན་ཐོས་པ་དེ་འདྲའི་རྐྱང་རྐྱང་བཤད་དེ་ར་ཁོ་རང་ཚོ་ནང་མ་མཐུན་ན་སྡེ་ཚན་18་བྱས་ཉན་ཐོས་སྡེ་པ་18་ནང་འཁྲུག་རྐྱང་རྐྱང་རྒྱག་ཉན་ཐོས་སྡེ་པ་18་ཡོངས་རྫོགས་ཀྱི་རུབ་བརྒྱབ་ནས་ཐེག་པ་ཆེན་པོར་ཁ་རྐྱང་རྐྱང་བཏང་། ཐེག་པ་ཆེན་པོ་ཟེར་ན་འོ་ད་ཉན་ཐོས་པ་དེ་ཚོ་ཐམས་ཅད་འབྲེལ་བ་མ་བྱེད་ཁ་མ་བརྩེགས་མ་གཏོགས་དེ་ཚོ་འཁྲུག་པ་རྒྱག་ཡོང་གི་རེད། ཁོང་ཚོ་ཆོ་ཡོད་མ་རེད། འབྲེལ་བ་བྱེད་རྒྱུ་ཡོད་མ་རེད་ཟེར། ཁོ་རང་ཚོ་ཡང་གཅིག་གི་ས་གནས་གཞན་དག་ཅིག་ལ་འགྲོ་ནས་བསྡད། འོ་གསང་སྔགས་པའི་གི་ཉམས་ལེན་བྱེད་པའི་གྲུབ་ཐོབ་ཐམས་ཅད་དེ་ནང་གི་དུར་ཁྲོད་འདྲ་བོ་དེ་ལ་འཛིན་ནས་རང་རང་སོ་སོ་རྣལ་འབྱོར་ཕོ་མོ་གི་ཆོས་ཉམས་སུ་ལེན་ནས་དེ་འབྲེལ་མེད་དེ་འདྲ་བྱས་ནས་ད་མ་འོངས་པ་ན། ད་ཤཱཀྱ་ཐུབ་པའི་སློབ་མ་འདི་སོགས་ཐམས་ཅད་ད་སྒྲིག་འཛུགས་ཅིག་མ་བཞག་ན་ཞབས་འདྲེན་ལུང་པ་གི་དགའ་ས་རེད། ཆོས་འདི་མགྱོགས་མྱུར་དུ་རྩ་མེད་བཟོ་བཙོང་བདག་བཟོ་ས་རེད་ཟེར་གྱི་ནས། དེ་ད་གྲོས་བསྡུར་བྱས་རྒྱུ་ཡོད་ཀྱི་རྒྱུ་བཤམས་ཤེས་ཡོད་ཤེས་པ་བཤམས་ནས་དེ་གྲོས་བསྡུར་བྱས་ནཱ་ལེནྡྲ་གི་པཎྜི་ཏ་ཐམས་ཅད་འདུས་ནས་གཙུག་ལག་ཁང་དེ་བཙུགས། དེ་སྒྲིག་འཛུགས་ཡོད་པའི་སློབ་སྦྱོང་སློབ་སྟོན་སྤྲད། དེ་ནས་བཟུང་སྟེ་དེ་ང་ཚོ་ནང་པ་སངས་རྒྱས་པ་ཐམས་ཅད་ཚང་པ་ཐེག་པ་གསུམ་ཀ་དེ་རྡོག་རྩ་གཅིག་སྒྲིལ། རྒན་པ་གཅིག་གི་ནང་ལ་རྡོག་རྩ་གཅིག་སྒྲིལ། གང་ཟག་གཅིག་གི་རྒྱུད་ལ་རྡོག་རྩ་གཅིག་སྒྲིལ་གྱི་བསླབ་པ་གསུམ་ལྡན་ཞིག་ཉམས་སུ་ལེན་རྒྱུ་ཡོད་པ་ཅན་དེ་དེ་ནས་མར་ལ་བྱུང་རྒྱུ་རེད་བ། འོ་ད་དེ་འདྲ་བོ་ཅིག་གལ་སྲིད་ད་ལྟ་འོ་དེ་འདྲ་བྱས་ནས་ཐེག་པ་ཆེན་པོ་གི་ཆོས་སྤོང་བཅུག་འོག་མིན་ཐེག་པ་ལ་རྩོད། འོག་མའི་ཐེག་པ་ལ་རྩོད་པ་མེད་ན་ཡང་ཕྱི་རོལ་མུ་སྟེགས་པའི་ལྟ་བ་ལ་བོར་ཕར་བཀོད་བཞག་པ་ཡིན་ན། ད་དེ་འདྲའི་བཀོད་བསྡད་མཁན་རྒྱུད་ལ་བྱང་ཆུབ་སེམས་དཔའི་ལྷག་སྡོམ་ཉམས་རྒྱུ་ཅི་ཡོད་མ་རེད། དེ་གལ་སྲིད་ཡོད་པ་ཡིན་ན་རྩ་ལྟུང་གཉིས་པ་དེ་རེད་གསུངས་རེད། ཐེག་ཆེན་ཆོས་ལ་བར་དུ་གཅོད་པ་བྱེད་པ་ཟེར་རྒྱུ་ཅིག་དེ་རེད། ཐེག་པ་ཆེན་པོའི་ཆོས་དེ་གལ་སྲིད་སྒྲུབ་ཐུབ་ཀྱི་འདུག་ན་བསྟོད་བསྔགས་བྱེད། ཆོས་ཡག་པོ་རེད། ཡོངས་གྲུབ་རེད། ད་རུང་ལ་ཡང་གོང་འཕེལ་གཏོང་དགོས་ཀྱི། ད་རུང་ལ་ཁྱོད་ལ་མ་འདང་པའི་ཆ། མ་ཤེས་པའི་ཆ་ག་རེ་ཡོད་པ་ཤེས་པ་གྱིས། མ་འདང་པའི་ཆ་འདང་བ་གྱིས། ཤུགས་ནུས་པས་མ་འདང་པ་ལ་ཤུགས་རྒྱབ་ཟེར་གྱི་ནས། འོ་དེ་ཡར་སྐུལ་མ་བྱེད་དགོས་ཀྱི། དེ་མི་བྱེད་པའི་སྟེང་དུ་ལ་དེ་མར་སྐྱེ་བ་བཞག་ན། བྱང་ཆུབ་སེམས་དཔའི་ཐུན་མོང་འབྱུང་ཉེས་པ་རྣམ་པ་བརྒྱད་ཡོད་པའི་ནང་ནས་ང་རང་ཚོ་བཟོ་བཟོ་མ་བྱས་ན་འདི་ལས་སླ་པོའི་སྒོ་ནས་འབྱུང་འགྲོ་གི་རེད་གསུངས། རྩ་ལྟུང་གཉིས་པ་རེད། རྩ་ལྟུང་གཉིས་པ་བྱུང་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཤོར་ཚར་རེད། དེ་རྩ་ལྟུང་བརྒྱད་ཀྱི་ནང་ནས་ད་རྩ་ལྟུང་གསུམ་པ་ག་རེ་རེད་ཟེར་ན། སོ་ཐར་སྤངས་ནས་ཐེག་པ་ཆེ་ལ་སྦྱོར་བ། འོ་གཅིག་པ་རེད། ཁོ་རང་ཉན་ཐོས་པའི་རིགས་ཅན་ཡིན་པ་ཅིག་ངས་ཐེག་པ་ཆེན་པོ་ཅི་འཇོན་ས་མ་རེད། དེ་ད་ང་རུ་རང་མགོ་བོད་པ་ཅན་ཅིག་ཡ་ར་ཐར་པ་ཐོབ་ན་ཡང་རང་མགོ་འཁོར་གསུམ་འཁོར་བའི་ནང་ལོགས་འདི་ན་མ་འཆང་དགོས་མ་ཐུབ་པ་ཅིག་ལས་རྒྱུ་འབྲས་གཉིས་ཀྱིས་མནར་ནས་འཁོར་གསུམ་འཁོར་བའི་ནང་ནས་ཕྱིར་ཐར་ཐུབ་པར་ཅན་ཅིག་བྱུང་ན་བསམ། དེ་གཅིག་པུ་གི་དམིགས་ཡུལ་མ་གཏོགས་སེམས་ཅན་ཐམས་ཅད་འདྲེན་སྟངས་ང་འདྲ་གི་ཅི་ཐུབ་ཀྱི་མ་རེད། བ་རྒྱུ་མ་རེད་བསམ་ནས། ད་བདག་ཉིད་བརྙས་པའི་ལེ་ལོ་ཟེར་ཡོད་རེད་བ། དེ་འདྲའི་མང་པོ་རེད། གང་ཟག་ཅི་བ་རྒྱུ་མ་རེད། གཞན་མགོ་ཅི་བོད་རྒྱུ་མ་རེད། དེ་ང་རུ་མགོ་འཐེན་ད་ཅི། ཡང་ན་དེ་མེད་ན་སྲིད་སོ་སོར་ཐར་པའི་སྡོམ་པ་འདི་གཅིག་པོ་སོང་སྟེ་ཚེ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཡར་རེ་ཤོར་ནས་ཅི། མཐོ་རིས་མི་དང་ལྷ་ཡི་གོ་འཕང་ཅིག་ཡར་རེ་ཐོབ་པ་ཅན་གྱི་དོན་དུ་སོ་སོར་ཐར་པའི་སྡོམ་པ་འདི་སྲུང་རྒྱག་གི་ཡིན་བསམ་པ་འདྲ་པོ་ཅིག་དེ་འདྲའི་བྱས་ནས་ཉམས་ལེན་བྱེད་ལྡན་གྱི་མང་པོ་རེད་བ། དེ་འདྲའི་བྱས་ན་འོ་ད་ཁྱོད་ནོར་རེད་འཁྲུལ་རེད། དེ་ནི་ཕན་ཐོགས་ཡོད་མ་རེད་ཟེར་གྱི་ནས། དེ་སོ་སོར་ཐར་པའི་གི་བསླབ་པ་འདྲ་པོ་ཡག་ཐག་ཆོད་སྲུང་འདུག་གི་ཡོད་ན་དེ་ལ་ཡང་སྨྲ་ཤ་སྨྲ་ལྕེ་བྱས། འདྲ་མི་འདྲ་བཤད། དེ་ཁོ་སོང་ཁོ་ཡང་གི་གཅིག་གི་ཧ་གོ་མཁན་རྒྱ་ཆེན་པོ་གི་ཤེས་མཁན་འཇོན་མཁན་མི་འདུག་ཙ་ནས། དེ་ཧུ་ཅིག་ཐུག་སོང་ན་ད་དེ་སྡུག་ཙི་ཞིག་དེ་ཅི་དེ་ཚང་མ་གཡུག་འགྲོ་བཞག་གི་རེད་བ། དེ་ལྟ་བུ་གི་ཡིན་དུས་སོ་སོར་ཐར་པའི་ཆོས་དང་འོག་མའི་ཐེག་པ་སྤོང་བཅུག་ནས། གོང་མ་ལ་ཡར་བཞག་ན་འགྲིག་གི་རེད་དེ། གོང་མ་དེ་སྣེ་པོ་རྒྱག་ཐུབ་དགོས་ཀྱི་ཡོད་རེད། འོག་མ་དེ་ཡག་པོ་ཡིན་པའི་སྟེང་དུ་ན་གོང་མ་དེ་སྣེ་པོ་རྒྱག་ནས་ཡར་འདྲེན་དགོས་ཀྱི་ཡོད་རེད་མ་གཏོགས། གོང་མ་འདྲེན་པའི་སྟེང་དུ་འོག་མ་ལ་ལོག་ལྟ་བཤད་བཅུག་འོག་མ་སྤོང་བཅུག་དེ་འདྲའི་བྱས་པ་ཡིན་ན་དེ་ནི། དེ་བྱང་ཆུབ་སེམས་དཔའི་རྩ་ལྟུང་རེད་གསུངས་པ། འོ་དེ་རེད། རྩ་ལྟུང་གསུམ་པ་བཅས། ད་རྩ་ལྟུང་18ཀྱི་ནང་ནས་བརྒྱད་པ་རེད་གོ། བརྒྱད་པའི་ཐུན་མོང་ཐམས་ཅད་ལའང་འབྱུང་ཉེ་བ་རྣམ་པ་ལྔ་ཡོད་པའི་ནང་ནས་གསུམ་པ་ཟེར་རྒྱུ་དེ་རེད། ཐུན་མོང་ལ་འབྱུང་ཉེ་བ་བཞི་པ་ག་རེ་ཟེར། ཐེག་དམན་ཆོས་སྤོང་གཞན་ལ་སྤྱོད་འཇུག་དང་གསུངས་འདུག་ཙ་ནས་ཡང་དེ་རེད། གོང་འོག་མའི་གི་ཐེག་པ་ཐམས་ཅད་སྤོང་བཅུག་ནས་གོང་མ་ལ་ཡར་འཇོག་གི་ཡིན་ཟེར་ན་དེ་འགྲིག་གི་མ་རེད། འོག་མའི་གི་གདུལ་བྱ་ཐམས་ཅད་ག་དེ་ཁ་དྲངས་ནས་གོང་མ་ཤེས་འདོད་འཇུག་འདོད་འདུག་ན་དེ་གོང་མ་དེ་གི་སྣེ་པོ་རྒྱབ་དགོས་ཀྱི་ཡོད་རེད། གོང་འོག་མ་དེ་ཕར་སྤོང་བཅུག་ནས་དེ་སྡུག་པོ་རེད་ཟེར་ནས་ཕར་སྤོང་བཅུག་ནས་སྤོང་པའི་སྟོབས་ཀྱི་སྒོ་ནས་གོང་མ་ལ་འཇུག་ན་འཇུག་བཅུག་ན། འོ་ད་དེ་བྱང་ཆུབ་སེམས་དཔའི་གི་འོ་རྩ་ལྟུང་བཞི་པ་རེད། ད་ལྟ་སོ་སོར་ཐར་པའི་སྡོམ་པ་སྤོང་བཅུག་ནས་བྱང་ཆུབ་སེམས་དཔའི་བསླབ་པ་ལ་ཞུགས་བཅུག་རྒྱུ་འདྲ་བོ། འོ་ད་དེ་རིང་ཁྱེད་རང་ཉིད་ཀྱིས་ད་སོ་སོར་ཐར་པའི་སྡོམ་པ་སྲུང་རྒྱུ་དཀའ་མོ་ཅི་རེད། ཁྱེད་རང་ཆང་ས་རྒྱོབ། ནག་མོ་བཞག་སྤུ་གུ་བྱེད། དེའི་སྟེང་དུ་ཡང་བྱང་ཆུབ་སེམས་དཔའི་བསླབ་པ་འདྲ་སྲུང་བསྡད་ན་དེ་དགའ་རེད་མདོག་མདོག་བྱས་ནས་དེ་སོ་སོར་སྡོམ་པ་སྤོང་བཅུག་ན། འོ་དེ་ཡང་བྱང་ཆུབ་སེམས་དཔའི་རྩ་ལྟུང་གསུམ་པ་རེད་སོང་ཨ། འོ། ཐེག་དམན་གྱི་ཆོས་ག་རེ་ཡིན་པ་ཐམས་ཅད་ལ་སྡུག་པོ་རེད་ཟེར་ནས་ཁོ་རང་དགའ་བསྡད་ཀྱི་ཡོད། ཁོ་རང་དེ་ལ་ང་རང་ཏག་ཏག་འདུག་ང་རང་ཚོད་དུ་ང་རང་ཡག་ཤོས་འདིར་འདུག་བསམ་པ་ཅིག་དེ་སྤོང་བཅུག་ནས་དེ་ཐེག་པ་ཆེན་པོ་འཇིགས་ཤོས་རེད། ཡག་ཤོས་རེད། ཁྱོད་བདེན་པ་རེད། ཡག་ཤོས་རེད་དེ། ཡིན་ན་ཁོ་རང་ལ་ག་རེ་བཟང་གི་འདུག་ཁོ་རང་ལ་ག་རེ་གི་ཕན་ཐོགས་བྱེད་ཀྱི་འདུག་ག་རེ་དེ་འཕྲད་བྱེད་ཀྱི་འདུག་འཕྲོད་བྱེད་ཀྱི་འདུག་ག་རེ་འདུམ་བྱེད་ཀྱི་འདུག་འོ་ད་དེ་ལྟ་དགོས་རེད་བ། དེ་ལ་མ་བལྟས་ནས་འོག་མ་སྤོང་བཅུག་གོང་མ་དེ་སྤྱོད་བཅུག་པ་ལ་སོགས་པ་དེ་སོགས་ཐམས་ཅད་བྱས་ན་ཡང་། ནས་གཞན་ལ་སྤྱོད་བཅུག་ན་དེའོ་བྱང་ཆུབ་སེམས་དཔའི་རྩ་ལྟུང་བཞི་པ་རེད་གསུངས་པ་རེད། དེ་རྙེད་བཀུར་དོར་ཞིང་གཞན་ལ་སྨོད་པ་དང་གསུངས་འདུག་ཙ་ནས། ད་དེ་རིང་ཁ་སང་ཕྲག་དོག་གི་རྒྱུ་རེད་དགོས། འདི་རྒྱུ་རྐྱེན་ཕྲག་དོག་ལ་བརྟེན་ནས། རང་དེ་ལས་རྙེད་པ་བཀུར་སྟི་ཆེན་པོ་ཐོབ་ཕུ་ན་བླ་མ་སྐད་གྲགས་ཅན་གྱི་ཐུགས་ཟིན་གྱི་ན། ད་ཕུ་འདི་སྐད་གྲགས་ཆེ་འགྲོ་ས་རེད། རྙེད་བཀུར། འཁོར་སློབ་མ་ཕུ་འདི་མང་འགྲོ་ས་རེད། རྒྱུ་འབྱོར་བ་ཕུ་འདི་ཆེ་འགྲོ་ས་རེད། མ་འོངས་པ་ན་མཚན་སྙན་གྲགས་ཁོ་ཆེ་འགྲོ་ས་རེད། ཁོ་ཆེ་སོང་ན་ང་གོ་རྒྱུ་རིག་རྒྱུ་མེད་ཞིག་འགྲོ་ས་རེད། ད་རྣམ་ཐར་སྔོན་མ་ཨུ་མི་ཡོད། དཔེར་ན་རྗེ་བཙུན་མི་ལ་རས་པ་རྫོགས་པའི་སངས་རྒྱས་ཀྱི་གྲགས་ཡས་ས་སྟེང་དུ་ཁྱབ་འདུག་པའི་སྐབས་སུ་གི་དགེ་བཤེས་བཙག་བུ་བ་གི་ཕྲག་དོག་གིས་མ་བཟོད་ནས་དེ་དུག་ལོས་ཐ་ཤལ་བཤད། ནག་མོ་སྔགས་འདྲ་མི་འདྲ་18བྱས་ཡིན་པ་ངོ་མ། འོ་ལོ་རྒྱུས་ཡོད་པ། འོ་དེའི་སོ་འདྲ་བྱས་ནས། ད་ང་རང་གི་ཅིག་འཇོན་ཐང་རེད། ཤེས་ཚོད་རེད། ག་རེ་ཟེར་གི་རེད། གྲགས་སྡེ་རྙེད་བཀུར། འཁོར་ལོངས་སྤྱོད་ལ་སོགས་པ་ཁོའི་གོང་ལ་ཡར་འགྲོ་དགོས་ན་ད་རང་འགྲོ་ཐུབ་གི་ཡོད་མ་རེད། ཤེས་པས་འདང་གི་ཡོད་མ་རེད། ནུས་པས་ལྕོགས་གི་ཡོད་མ་རེད། འགྲོ་ཐབས་རྩ་ནས་བཟོ་ཐུབ་གི་ཡོད་མ་རེད། དེ་བཟོ་མི་ཐུབ་དེ་ད་ཐ་ཤལ་ག་རེ་བཟོ་འོང་རེད། ད་ཁོའི་རྐང་པ་ལོག་ལ་བཟུང་ནས་ཤི་གི་བྱེད་ཨེ་ཐུབ་ད། གསོད་ན་བསད། བརྡུང་ན་ཐུག་ན་བརྡུང་། ཕོག་ན་རྒྱབ། རྨ་ཁ་བྱེད། སྨད་སྐྱེལ་བྱེད། ཁོ་གི་ཡོན་ཏན་ཐམས་ཅད་ཡོད་འདུག་འདུག་མཐོང་འདུག་འདུག་རེད་འདུག་འདུག་ཁ་ཐོག་ཡོད་མ་རེད་ཟེར་ནས་མར་སྦས་ཀྱོག་ཁོ་ལ་སྐྱོན་མེད་པ་ལ་ཡང་སྐྱོན་ཡོད་རེད་ཟེར་ནས་ཁོ་ལ་ཡོད་ཚད་ཀྱི་སྐྱོན་ཐམས་ཅད་ཡར་བརྗོད། ཁོ་ལ་མེད་པའི་སྐྱོན་དེ་ཡོད་རེད་ཟེར་ནས་སྒྲོ་བཏགས་བྱས་ནས་ཡོད་རེད་ཟེར་ནས་ཁོས་གཅིག་བཟོས་རེད་མེད་བཟོས་རེད་ཟེར་ཡས་ཡས་བཟོས་འདུག་མེད་མེད་བྱས་འདུག་ཟེར་གྱིན་མ་བཟོས་པ་ཐམས་ཅད་བཟོས་རེད་ཟེར། མ་བཤད་པ་ཐམས་ཅད་བཤད་རེད་ཟེར། མ་བཤད་པ་ཐམས་ཅད་བཤད་རེད། འཆར་གཞི་མེད་པ་ཐམས་ཅད་བསམ་རེ་བཟོས་རེད་ཟེར་དེ་འདྲ་བཤད་ནས་དེ་ད་ལྟ་ཕྲག་དོག་བྱས་ནས་གཞན་གྱི་རྐང་པའི་ལོག་ནས་ཐུག་ཕྱི་གེགས་བྱེད་ཨེ་ཐུབ་ལྟ་མི་བྱེད། ད་དེ་འདྲ་གང་བསྡད་རེད་དགོས་དངོས་གནས་རེད། བཤད་ཚོད་སུ་ཅི་ཡོད་མ་རེད། མ་གི་མི་སྐྱ་ཕོ་མོ་སྐྱིད་པོ་ནང་ལ་མི་ལྟ་འདུག་དེ་ཅི་ཡོད་མ་རེད། ཡ་གི་གསེར་ཁྲི་ཤར་གསེར་ཁྲི་སྟེང་ལ་ཡོད་མཁན། རིན་ཆེན་གདུགས་ཀྱི་ཞལ་ལ་ཡོད་མཁན། འོ་དེ་སོགས་ཐམས་ཅད་ཀྱི་ནང་ལ་མང་པོ་ཡོད་རེད། ཤཱཀྱ་གི་ཤཱཀྱ་ཐམས་ཅད་ལ་ཕྲག་དོག་མཁན་ཆེན་གྱི་མཁན་ཆེན་ཐམས་ཅད་ལ་ཕྲག་དོག་འོ་ད་ཅི་བླ་ཆེན་གྱི་བླ་ཆེན་ཐམས་ཅད་ལ་ཕྲག་དོག་འོ་སྤྲུལ་སྐུ་དཀྱུས་མའི་དཀྱུས་མ་ལ་ཕྲག་དོག་གྲྭ་པ་གྲྭ་པའི་དཀྱུས་མ་ལ་ཕྲག་དོག་འོ་ད་ཅི་མི་སྐྱ་ཕོ་མོ་ཐམས་ཅད་སྐྱེས་པ་རེད། ཕོ་གི་ཕོ་ལ་ཕྲག་དོག་མོ་གི་མོ་ལ་ཕྲག་དོག་ཚོང་པས་ཚོང་པ་ལ་ཕྲག་དོག་ཕྱུག་པོས་ཕྱུག་པོ་ལ་ཕྲག་དོག་སྤྲང་པོས་སྤྲང་པོ་ལ་ཕྲག་དོག་གི་སྟོབས་ཀྱི་སྒོ་ནས་ཁོའི་སྟེང་དུ་ང་ཡར་འགྲོ་རྫས་ཀྱི་ཆ་རྐྱེན་ནུས་པ་གི་མི་འདང་འོང་དུས་དེ་ཁོའི་རྐང་པ་ལོག་ནས་ཕྱི་གེགས་བྱེད་ཨེ་ཐུབ་ལྟ། ཕེར་ག་ཤེད་དབུ་ཐོག་རྒྱན་རྫོགས་ཨེ་ཐུབ་ལྟ། ཡར་ལངས་རྒྱུ་མེད་མི་ཅིག་སྒྲིག་ཨེ་ཐུབ་ལྟ། དེ་དེ་གི་ངོས་སུ་བཟོ་ལྐོག་ལ་བཟོ། དེ་འདྲ་སྣ་མི་འཕྲོད་ས་བཟོ་དགོས་རེད་བ། དེ་ལྟ་བུ་ཅིག་རང་གི་རྙེད་བཀུར་ཐོབ་པར་བྱེད་པའི་དོན་དུ་ལ་དེ་གཞན་ལ་སྨྲ་ཤ་སྨྲ་བཅད་བྱེད་རྒྱུ། ཟུར་ཟ་བྱེད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཀུན་སློང་ཀུན་ནས་བསླངས་ནས། ད་དེ་ཁ་ཚོགས་ཁོ་གོང་ནས་ཞུས་ཚར་སོང་། གཞན་ལ་ད་སྐྱོན་འབེབས་སྐྱོན་བརྗོད་བྱེད་རྒྱུ་ཆེད་དེ་དང་དམའ་འབེབས་བྱེད་རྒྱུ་ཆེད་ཐམས་ཅད་དེ། གཞན་ལ་སྐྱོན་ལ་སྐྱོན་ངོ་སྤྲོད་པའི་དོན་དུ་ལ་གདམས་ངག་འབོགས་པའི་ཆེད་དུ། ཁོ་གི་མཚང་ལ་མཚང་དུ་དགོས་པའི་ཐོག་ཅིག་གི་མཚང་དེ་རྩ་མེད་བཟོ་ཡས་ཀྱི་ཆེད་དུ་ལྷག་བསམ་རྣམ་དག་ཅིག་ཁོ་གཞན་ཕན་རྣམ་དག་ཅིག་གི་སྟོབས་ཀྱི་སྒོ་ནས་དེ་བླ་མས་སློབ་མ་ལ་གདམས་པ། དེ་ཡོད་རེད། དེ་ཕར་བལྟས་ན་བཤད་བརྗོད་བསྡད་ཟིན་འདྲ་ཅིག་ཡོད་རེད་དེ། དེ་ཀུན་སློང་བཟང་པོའི་ཆེད་དུ་ཡིན་དུས། བཟང་པོ་བྱེད་པའི་ཆེད་དུ། ངན་པ་སྤོང་བའི་ཆེད་དུ་ཡིན་དུས་དེ་དགེ་བ་རེད་མ་གཏོགས་དེ་འདི་གཏན་དུ་འགྲོ་མ་དགོས། བྱང་ཆུབ་སེམས་དཔའི་རྩ་ལྟུང་འཇུག་གི་མ་རེད། ཀུན་སློང་ངན་པ་ཅིག་གིས། ཀུན་སློང་ངན་པ་ཁོའི་སྟེང་དུ་ང་འགྲོ་མི་ཐུབ་འདུག་ད་ཁོ་མར་རྫོགས་ཡག་གི་ཆེད་དུ་ལ་དེ་སྐུར་འདེབས་བྱེད་རྒྱུ། ལོག་ལྟ་བྱེད་རྒྱུ། བརྙས་སྨོད་བྱེད་རྒྱུ། བཤད་བརྗོད་བྱེད་རྒྱུ་ཅིག་ཡོད་རེད་བ། འོ་ད་དེར་ཟེར་གྱི་ཡོད་རེད། དེ་འདྲའི་བཤད་བརྗོད་བྱས་ཚར་ནས་བཟུང་ད་བྱང་ཆུབ་སེམས་སྡོམ་གྱི་ཉམས་སུ་ལེན་པའི་གང་ཟག་ཅིག་ཡིན་ན། དེ་རྩ་ལྟུང་ལྔ་པ། འོ་ད་དེ་ཐམས་ཅད་ལ་འབྱུང་ཉེས་པའི་ཐུན་མོང་གི་འབྱུང་ཉེས་པའི་རྣམ་པ་བརྒྱད་ཀྱི་ནང་ནས་ལྔ་པ་དེ་རེད་གསུངས་པ་རེད། མ་རྟོགས་སྟོང་ཉིད་རྟོགས་ཤིང་བཅོམ་པ་དང་གསུངས་འདུག་ད་དེ་རེད། ད་དེ་རིང་ཁ་སང་དེ་འདྲ་མང་པོ་རེད་གི། སྟོང་ཉིད་རྟོགས་མེད་ན་རྟོགས་དེ་ཡོད་འདུག་རྫོགས་ཆེན་ཤེས་དེ་མེད་ན་ཤེས་དེ་ཡོད་འདུག་ཕྱག་ཆེན་རྟོགས་མེད་ན་རྟོགས་དེ་ཡོད་འདུག་བྱས་ནས། དེ་ནས་རྟོགས་རྫུན་བྱས་ནས། ད་མགོ་ལ་སོ་སོ་ཐར་པའི་སྡོམ་པའི་སྐབས་སུ་འདི་ལ་ག་རེ་ཟེར་གི་རེད་ད། མི་ཆོས་བླ་མའི་རྫུན་ཟེར་གི་རེད་བ། ང་སྤྲུལ་སྐུ་མེད་ན་སྤྲུལ་སྐུ་ཡིན་འདུག་གྲུབ་ཐོབ་མེད་ན་གྲུབ་ཐོབ་ཡིན་འདུག་རྟོགས་ལྡན་མེད་ན་རྟོགས་ལྡན་ཡིན་འདུག་གཏེར་སྟོན་མེད་ཀྱང་གཏེར་སྟོན་ཡིན་འདུག་འོ་ད་དེ་ལྟ་བུ་ཕྱིན་ཅི་རྟོགས་པ་མཆོག་ལྡན་ཞིག་ཡོད་འདུག་ཞེས་ནས་བཅོམ་པ་བཤད་ནས། སྟོང་ཉིད་མ་རྟོགས་ན་སྟོང་ཉིད་རྟོགས་འདུག་ཞེས་ནས། བྱང་ཆུབ་སེམས་དཔའི་གི་དེ་ནི་གི་ཉམས་སུ་ལེན་བྱར་གྱུར་པའི་གི་ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་དེ་ཧ་ལམ་གྱི་རྟོགས་ནས། མཐོང་ལམ་བཤད་མེད་ན་བཤད་དུ་ཡོད་འདུག་སྒོམ་ལམ་བཤད་མེད་ན་སྒོམ་ལམ་རྟོགས་པ་བཤད་དུ་ཡོད་འདུག་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་ཐམས་ཅད་མཐོང་སྤང་ལ་སྤྱོད་ཀྱིན་སྤྱོད་ཀྱིན་གྱི་སྒོམ་ལམ་ལ་སླེབས་ཚར་ཡིན་མདོག་མདོག་བྱེད་མི་བྱེད། འོ་ད་དེ་འདྲ་ཞིག་བཅོམ་པ་འཁྲབ་ནས་རང་ལ་མཚན་སྙན་གྲགས་ཀྱི་ཨེ་ཡོང་བསམ། རྒྱུ་འབྱོར་བ་འདྲ་ཅིག་ཨེ་རག་བསམ། འཁོར་སློབ་མ་འདྲ་ཅིག་འདུག་ཨེ་ཡོང་བསམ་པའི་དེ་འདྲའི་ཅིག་གི་ངེས་རྒྱུ་ཅིག་གི་ཐོག་ནས་དེ་ཐབས་ཤེས་སྣ་ཚོགས་བྱས་ནས་སྟོང་ཉིད་མ་རྟོགས་ན་ཡང་རྟོགས། འོ་མཁས་པ་མིན་ན་མཁས་མདོག་བྱེད་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་ཟེར་གྱི་ཡོད་རེད། དེ་འདྲའི་བཅོམ་པ་འཁྲབ་པ་དེ་ལ་དེ་ཐུན་མོང་འབྱུང་ཉེས་པ་རྣམ་པ་བརྒྱད་ཀྱི་ནང་ནས་བྱང་ཆུབ་སེམས་དཔའི་རྩ་ལྟུང་དྲུག་པ་དེ་ཡིན་གསུངས་པ་རེད། དེ་མི་འོས་དཀོན་མཆོག་བཀུར་མཛད་གཞན་ལན་ཞེས་གསུངས་འདུག་རྩ་ནས་ད་མ་འོས་པ་དེ། དཀོན་མཆོག་གི་དཀོར་ལ་དབང་ཟེར་རྒྱུ་དེ་ཕྱི་སོ་སོ་ཐར་པའི་སྡོམ་པ་ཡིན་ན་བྱུང་ག་རེ་ཟེར་གི་རེད། དགེ་འདུན་གྱི་སྤྱི་རྫས་དཀོར་ག་ཚད་དབང་གི་རེད། བྱང་ཆུབ་སེམས་དཔའི་གི་བསླབ་པ་ཡོད་པ་ཅན་གྱི་ཡིན་ན་དཀོན་མཆོག་གི་དཀོར་རྫས་ཐམས་ཅད་བརྒྱ་ཆ་འདྲ་ག་ཚད་དབང་གི་རེད། བསླབ་པ་སྲུང་ལྡན་ཅན་དང་སྡོམ་པ་སྲུང་ལྡན་ཅན་གྱི་གང་ཟག་དང་ཁྱད་པར་དུ་ཡེ་ཤེས་པ་ཡི་གང་ཟག་ཅིག་རེད་འདི་ཡོད་ན། ད་དེ་ལ་དཀོར་ལ་ག་ཚོད་དབང་གི་རེད། དབང་ལུགས་དབང་སྟངས་ཅི་འདྲ་རེད། ད་དེ་ཚོ་ཐམས་ཅད་ཀྱི་དཔེ་མ་སྲིད་ཀྱི་ཕྲ་ཞིང་ཞིབ་པ་ཕྱི་སོ་ཐར་སྐབས་ནས་ཡོད་རེད། ནང་བྱང་སེམས་ཀྱི་སྐབས་སུ་ཡོད་རེད། བསླབ་པ་སྲུང་དགོས་འདི་འདྲ་བའི་ལྟོ་ཅིག་གི་ཡོད་རེད་བ། བསླབ་བྱ་སློབ་སྟོན་དེ་ལྟ་བུ་ཅན་གྱི་མི་བདེན་བཞིན་དུ། དཀོར་ལ་སྤྱོད་པའི་གི་དབང་ཆ་དང་ཐོབ་ཐང་རྩ་ནས་མེད་བཞིན་དུ་ལ་དཀོར་རྫས་ལ་སྤྱོད་ནས། ད་དེ་རིང་ཁ་སང་དེ་ལ་སྤྱོད་མཁན་དཔེ་མང་པོ་རེད། ད་བཤད་ཚོད་ཡོད་མ་རེད། ཨོཾ་བཛྲ་ས་ཏྭ་ཧཱུྃ། ཅིག་གི་བསྟན་པ་དེ་སྐུ་གསུང་ཐུགས་རྟེན་གྱི་བཞེངས་བཞག་གི་ཡོད། བསྟན་པ་སེམས་ཅན་གྱི་འགྲོ་དོན་བྱས་ན་ཨ་ཏོ་ཅིག་དགོན་སྡེ་གྲྭ་ཚང་ཆེན་པོ་ཅིག་བཞེངས་བཞག་གི་ཡོད། དེ་ལུང་རྟོགས་ཀྱི་རྩ་བ་བཙུགས་ནས། དེ་ནས་ཡང་ལུང་གི་བསྟན་པའི་གི་རྩ་བ་དེ་བཤད་གྲྭ་ཆེན་པོ་བཙུགས་བཞག་གི་ཡོད་འདུག་རྟོགས་པའི་བསྟན་པ་གི་རྩ་བ་ལ་སྒྲུབ་གྲྭ་ཆེན་པོ་ཞིག་བཟོ་དགོས་ཀྱི་ཡོད་འདུག་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ལ་ཕ་མེས་མ་མེས་ཀྱི་ཅིག་ག་རེ་ཟེར་གི་སློབ་གྲྭ་རྒྱག་དགོས་ཀྱི་ཡོད་འདུག་དེ་སྒྲུབ་རྒྱུ་དེ་ར་རྐྱང་རྐྱང་བེད་སྤྱོད་གཏོང་། དེ་རིགས་ཁྱབ་བསྒྲགས་གཏོང་གི་ཡོད་རེད། ཤ་མ་བཞིན་དུ་རུག་རུག་བཟོ་མཛད་ཆེད་དུ་ལ་ཨེ་རེད། དེ་འདྲ་མང་པོ་པར་བསྟན་ལོ་རྒྱུས་བཤད། ད་ཕུལ་མཁན་དེ་གི་བརྒྱ་ཡོད་གི་བརྒྱ་ཕུལ་གི་ཡོད་རེད། བཅུ་ཡོད་གི་བཅུ། སྟོང་ཡོད་གི་སྟོང་། འབུམ་ཡོད་གི་འབུམ་ཕུལ། ཕུལ་ཚད་ཐམས་ཅད་དེ་འདི་བསྟན་པའི་རྩ་ལག་ཅིག་དེ་ཆེད་དུ་ཡིན་ད། འོ་ད་ལམ་དུ་གཏོགས་པའི་བསྟན་པའི་གི་རྩ་བ་དེ་བཤད་སྒྲུབ་ཀྱི་རྩ་བ་ལས་ཡིན། ཡང་ན་སྐུ་གསུང་ཐུགས་རྟེན་རྩ་བ་འདི་ཆེད་དུ་ཡིན་ཟེར་ཕུལ་ག་ཡོད་རེད། དེ་ཚོ་ལེན། ད་ཕུལ་འོང་དུས་མ་ལེན་རང་ལེན་རེད་བ། ཡ་སྤྲད་མཁན་གྱིས་སྤྲད་ཚར་རེད། སྤྲད་ས་དེ་ལ་སྤྲད་རེད། དེ་ཁོས་མ་ལེན་ན་སུས་ལེན། ལེན་ཚར། ད་ག་བ་བཤད་དེ་ཅིག་ལྟ་རྒྱུ་ན། ཕ་སྐྱེས་ཀྱི་རག་རྒྱུ་དེ་བརྒྱ་ཆ་100་རག་གི་ཡོད་ན། བསྟན་པའི་རྩ་བ་དང་སེམས་ཅན་རྩ་བ་ལ་འགྲོ་ཤ་ཤ་དེ་ཕ་སྐྱེས་བརྒྱ་ཆ་1 2 3 5 10་གཏོང་གི་ཡོད་འགྲོ་མེད་འགྲོ། ཕ་སྐྱེས་བརྒྱ་ཆ་95། བརྒྱ་ཆ་90། དེ་འདྲའི་གི་བརྒྱ་ཆ་དེ་ག་བ་གཏོང་དུ་ཅིག་ལྟ་རྒྱུ་ན། མདུན་དུ་ཡིན་ན་ང་སློབ་མ་ཡིན་ཟེར་གི་རེད། རྒྱབ་ཏུ་ཡིན་ན་ངུ་གི་གར་ཟེར་གི་རེད། སྦྱིན་བདག་ཡིན་ཟེར་གི་རེད། ལྐོག་ལ་ཡིན་ན་སྐྱེ་དམན་ཡིན་ཟེར་མི་ཅིག་དེ་འདྲ་གཅིག་གི་མི་ཚད་གཉིས་གཉིས་གི་མི་ཚད་དུ་མ་ཉར་ནས། བཟའ་ཟླ་ཕོ་མོ་དེ་སོགས་ཐམས་ཅད་བཟའ་ཟླ་ཚེ་རོགས་དཔང་པོ་རྒྱུ་དེ་སོགས་ཐམས་ཅད་ཁ་གསོ་མཛད་ཞིག་རྒྱ་གན་རྒྱུ་གི་སྟེང་། དེས་མ་ཟད་པ་བླ་བྲང་ཆེན་པོ་ཚེ་འདི་ཕྱི་གཉིས་ལ་ཕན་ཐོགས་རྩ་ནས་མེད་སྔ་མའི་གི་རྒྱལ་པོ་ཐམས་ཅད་ཀྱི་རྒྱལ་ཁོངས་ལ་ཆས་ཚར་རེད་ཡ་རྒྱབ། མོ་ཊ་སྒ་སྒྲིག་གང་ཆེ་རིགས་ཆེ་ཚད་འཕྲུལ་འཁོར་རླངས་འཁོར་གྱི་རིགས་དེ་སོགས་ཐམས་ཅད་གཅིག་གི་མི་ཚད་གཉིས་གཉིས་ཀྱི་མི་ཚད་ལྔ་ལྔ་གི་མི་ཚད་10་ཉོ། དེ་དེ་འདྲ་བཀོལ་ཟེར་བཞིན་དེ་འདྲ་བེད་སྤྱོད་ལོག་ལམ་དུ་སྤྱོད་བསྡད་མཁན། དངོས་གནས་གྲྭ་པ་བྱས་པ་མཁན་པོ་གཅིག་གི་མེད་ཡོད་མཁན་སྤྲུལ་སྐུ་གཅིག་གི་མེད་ཡོད་མཁན་དེ་སོགས་ཐམས་ཅད་ཀྱིས་ད། རང་གི་ཁང་པ་ཆེན་པོ་བརྒྱབ། བླ་བྲང་ཆེན་པོ་བརྒྱབ། སྐྱེ་དམན་གྱི་མང་པོ་བཞག་བུ་རྒྱུད་བུ་ཚ་ཕོ་མོ་མང་པོ་བསྐྱངས། མགྲོན་ཁང་ཆེན་པོ་བརྒྱབ། དེ་འདྲ་བཟོ་གྱི་དེ་དངོས་གནས་བླ་མ་ཆོས་པ་གཅིག་གི་ངོས་དང་ཞབས་འདྲེན་ནང་གི་ཞབས་འདྲེན། ཤི་གསོན་གཉིས་ཀྱི་བཀོལ་རྒྱུ་རོགས་རོགས་ཐམས་ཅད་ཚུར་ཟ་སྤྱོད། སྤྱོད་ལུགས་དེ་སྡུག་སྡིག་པ་དམྱལ་བ་རྣམ་སྨིན་མན་ཆོད་འགྲོ་ཟེར་ཁ་མཐུ་ཞིག་འགྲོ་བ། རང་འགྲོ་ན་རང་གི་རང་མོས་རེད་དེ། རང་ལ་འབྲེལ་བ་ཡོད་ཚད་ཐམས་ཅད་ཁ་མཐུན་དགོས་ཞིག་ཁྲིད་འགྲོ་མཁན་གྱི་ལས་ཚབས་ཆེན་བྱེད་མི་དེ་འདྲ་དྲག་ཏུ་གྲངས་ཀ་འདུག་བ། ཡིན་ན་དེ་མཁན་པོ་གཅིག་གི་འཇོན་ཐང་གི་ཚད། སྤྲུལ་སྐུ་གཅིག་གི་འཇོན་ཐང་གི་ཚད། ཁོ་གི་ཁང་པ་ཆེན་པོ་ཅིག་ཕུག་བསྡད་ཡོད་རེད། སྒ་སྒྲིག་ཆེན་པོ་དེ་གཏོང་རྒྱུ་ཡོད་རེད། དེ་འཇོན་ཐང་ཅན་གྱི་མི་ཅིག་ཡིན་འདུག་ཤེས་ནས། དེ་འཇོན་ཐང་མ་རེད་དགོས་དེ། གྲྭ་པ་ཆོས་པ་གཅིག་གི་ངོས་ནས་ཞབས་འདྲེན་ནང་ནས་ཞབས་འདྲེན་སྡུག་ཤོས་དེ་རེད་ད། སྣ་ཆེན་པོ་ཞིག་ངོ་ཚ་རྒྱུ་ཡོད་ན། སྤྲུལ་སྐུ་ཤཱཀྱ་ཐུབ་པ་དང་སློབ་དཔོན་པདྨ་འབྱུང་གནས་མན་ཆོད་བཟུང་སྟེ་གི་ཞབས་འདྲེན་གདོང་ཧྲལ་གཏད་གི་ཡོད་རེད། སྡོང་པོའི་མགོ་ལ་ཤཱཀྱ་ཐུབ་པ་མན་ཆོད་ཀྱི་སྡོང་པོའི་མགོ་ལ་སྦ་ལྕག་བརྒྱབ། ཁྲག་རིས་བྲི་གི་ཡོད་རེད་གོ། སྡོམ་པ་ཡོངས་རྫོགས་སྟེང་མི་ལོག་བཟོ་གི་ཡོད་རེད། དེ་ཞབས་འདྲེན་གཏོང་གི་ཞབས་འདྲེན་རེད། རྩ་བའི་བླ་མ་ཀུན་གྱི་ཞབས་འདྲེན་རེད་དེ། དེ་འཇོན་ཐང་ཟེར་གི་མ་རེད་དེ། མི་སྐྱ་ཕོ་མོ་འདྲ་ཅིག་ཡིན་ན་འདི་ཁོ་རང་འཇོན་ན་ལོས་འཇོན། འོ་ད་ལྟ་འདི་འཇོན་ཐང་རེད། མི་སྐྱ་ཕོ་མོའི་འཇོན་ཐང་ཅིག་རེད། བླ་མ་གྲྭ་པ་མཁན་པོ་སྤྲུལ་སྐུ་ཞིག་དེ་འདྲ་ལས་འོང་རྒྱུ་ཆེད་དུ་ལྐོག་ཟས་རྒྱུ་མཚན་ཐམས་ཅད་སྤྱོད་སྟངས་དེ་འདྲ་བྱེད་རྒྱུ་ཆེད་དེ། འོ་ད་དེ་སོགས་ཐམས་ཅད་ཞི་གནས་བྱེད་པ་དེ་ལ་ཟེར་རྒྱུ་རེད། དེ་འདྲའི་བྱེད་པ་ཡིན་ན་ད་བྱང་ཆུབ་སེམས་དཔའི་བསླབ་སྡོམ་འདྲ་ཅིག་ཆོས་ལ་ཡོད་ན་རྩ་ལྟུང་བདུན་པ་རེད་གསུངས་པ་རེད། འོ་དེ་རེད། དེ་ཞི་གནས་སྒོམ། ཞི་གནས་འདོད་ཞིང་སྒོམ་པའི་ལོངས་སྤྱོད་ནི། མ་མོས་བཞིན་དུ་ཁ་ཏོན་པ་ལ་སྦྱིན་ཟེར་རྒྱུ་འོ་དེ་རེད། དེ་ཁ་ཤས་ལ་ད་ཞི་གནས་ཡག་པོ་སྒོམ་འདུག་གི་ཅིག་ཡོད་ན་དེ་སྒོམ་ཕར་སྐྱུག་དགོས་ཀྱི་ཡོད་རེད། འོ་དེ་ཡག་པོ་རེད། མ་སྒོམ་པ་བརྒྱ་ལས་སྒོམ་པ་ཡག་གི་རེད་བ། དེ་ཡག་པོ་རེད། ཁྱོད་ཤེས་འདུག་འཇོན་འདུག་ཟེར་བསྟོད་ར་བཏང་། ད་རུང་དེའི་སྟེང་དུ་ལ་ད་ཞི་གནས་ཡག་པོ་ཅིག་སྒོམ་ཚར་སོང་། དེའི་ཚེ་ན་ལྷག་མཐོང་བདག་མེད་རྟོགས་པའི་ལྟ་བ་ཅིག་ཚད་ཆོག་གི། བླ་མ་རྐྱེན་དགེ་བའི་བཤེས་གཉེན་ཅིག་ལ་བརྟེན་ནས། ཉན་ཐོས་བྱུང་ཉན་ཐོས་པ་གི་ལྟ་བ་རྣམ་དག་ཅིག་ཚད་དེ་ལྷག་མཐོང་དེ་སྒོམ་ཤོག་ཟེར། དེ་ཞི་གནས་དེ་དང་བསྲེ་བསྲེ་བྱེད་དུ་དེ་ནི་དགྲ་ཁྱོད་ཀྱི་འབྲས་བུ་དགྲ་བཅོམ་པ་ཐོབ་གི་རེད་ཟེར། ཡང་ན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་ཚད་ནས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ག་རེ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་དེ་ཚད། དེ་རྟོགས་པའི་ལྟ་བ་དང་བསྲེ་སྦྱོར་བྱས་ནས་ཆོས་ཞི་གནས་དེ་སྒོམ་ཤོག་དང་དེ་ཞི་ལྷག་ཟུང་དུ་འབྲེལ་བའི་ཏིང་ངེ་འཛིན་ནས་མཆོག་གི་སངས་རྒྱས་ཐོབ་གི་རེད་ཟེར། འོ་གསང་སྔགས་པའི་གི་དགེ་བའི་བཤེས་གཉེན་ཅིག་ཏུ་ཚད་ནས་དེ་ལ་བརྟེན་པའི་སྒོ་ནས་གསང་སྔགས་ཟབ་མོའི་གི་སྒོམ་པ་ཏིང་ངེ་འཛིན་ལྟ་བ་ཅིག་ཚད་ཤོག་དེ་སྒོམ་ནས་དེ་ནས་ཀྱི། འོ་ཞི་ལྷག་ཟུང་དུ་འབྲེལ་བའི་ཏིང་ངེ་འཛིན་སྒོམ། གསང་སྔགས་ཀྱི་ཐུན་མོང་མིན་པའི་ཞི་ལྷག་ཟུང་དུ་འབྲེལ་བའི་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་སྒོམ་ནས་འབྲས་བུ་སངས་རྒྱས་ཚེ་གཅིག་ཏུ་ལུས་གཅིག་ལ་ཐོབ་པ་གྱིས་ཤོག་ཟེར། དེ་འདྲ་ཡར་བསྐུལ་དགོས་ཀྱི་ཡོད་རེད། དེ་འདྲའི་མ་བྱས་ནས་འོ་ད་ཁྱོད་ཀྱི་ཞི་གནས་སྤོང་རྒྱུ་ཅི་གང་ཕན་གྱི་མ་རེད། ཕྱི་རོལ་པ་ལ་ཡོད་རེད། མུ་སྟེགས་པ་ལ་ཡོད་རེད། ཞི་གནས་གཅིག་པོ་སྒོམ་པ་དེ་ལ་ད་འདུ་ཤེས་མེད་པའི་ལྷ་སྐྱེ་རྫས་དང་དུད་འགྲོར་སྐྱེ་རྫས་རེད་མ་གཏོགས་ཕན་ཐོགས་ཀྱི་མ་རེད་ཟེར་ནས། དེ་སྤོང་བཅུག་ལྷག་མཐོང་དེའང་མ་བསྟན། འོ་དེ་འདྲ་བྱེད་དགོས་པ་ཡིན་ན་འོ་དེ་སྒོམ་པ་འོག་མ་ཐམས་ཅད་སྤོང་བཅུག་གོང་མ་ཡང་མི་བསྟན་གསུངས་པ་ལྟ་བུ། འོ་དེ་འདྲའི་བཤད་པ་ཡིན་ནའང་བཙན་པོ་དབང་ཡོད་ཀྱིས་བཤད་ན་དེའང་བྱང་ཆུབ་སེམས་དཔའི་རྩ་ལྟུང་རེད། འོ་དེ་བཞིན་མི་མོས་པ་བཞིན་དུ་ཁ་ཏོན་པ་ལ་སྦྱིན་གསུངས་དུས་རྩ་ནས་མོས་པ་རྩ་ནས་མེད་བཞིན་དུ་ཡང་བཙན་པོ་དབང་ཡོད་བྱས་ནས། དད་པ་རྩ་ནས་མེད་པ་གི་གང་ཟག་ལོག་མེད་པའི་སྟེང་དུ་ལོག་ལྟ་ཡོད་བསྡད་པ་ཐམས་ཅད་སྟེང་དུ་ལ་བཙན་པོ་དབང་ཡོད་ཀྱི་སྟེང་བྱས་ནས་ཆོས་འདི་སྒོམ་ཤོག་ཆོས་འདི་བསྟེན་ཤོག་ཆོས་འདི་འདོན་ཤོག་ཆོས་འདི་འོ་ད་སྦྱོང་ཤོག་འདོན་ཤོག་ཟེར་གྱི་ནི་ཨེ་རེད། དེ་འདྲ་བྱས་ནས་སྔགས་ཟབ་མོ་ལ་སོགས་པ་གསང་སྔགས་ཟབ་མོའི་གི་ ད་ག་རེ་ཟེར་གི་རེད། ཡི་དམ་ཟབ་མོའི་གི་སྒྲུབ་སྔགས་གཟུངས་སྔགས་ལ་སོགས་པ་དེ་སོགས་ཐམས་ཅད་བསྟན་རྒྱུ་དང་ཁ་བསྟན་པ་ལ་སོགས་པ་དེ་སོགས་ཐམས་ཅད་ལ་ཞུ་རྒྱུ་ལ་སོགས་པ་མི་མོས་བཞིན་དུ་བཙན་པོ་དབང་ཡོད་ཀྱིས་དེ་འདྲའི་བྱས་པ་ཡིན་ན། དེ་བ་ཐམས་ཅད་གོང་ནས་གདུལ་བྱ་སྣོད་དུ་མ་བྱུང་བ་ལ་སྟོང་ཉིད་ཟབ་མོ་བསྟན་ན་རྩ་ལྟུང་དང་པོ་ཡིན་ཟེར་ནས་གླེང་བསྟན་ཡོད་ཨེ་སོང་། འོ་དེ་དང་གཅིག་པ་རེད། དེ་ནི་དེ་འདྲའི་རེད། འདི་རྩ་ལྟུང་འབྱུང་གི་རེད་སོ། དེ་དང་བརྒྱད་དེ་སོགས་ཐམས་ཅད་དེ་ད་ང་རང་ཚོ་ཡ་གི་གི་རྒྱལ་པོ་མན་ཆད་ནས་མ་གི་དམག་དྲང་པོ་ཡན་ཆད་ཐུན་མོང་གི་བྱང་ཆུབ་སེམས་དཔའི་བསླབ་སྡོམ་ཉམས་སུ་ལེན་མཁན་ཐམས་ཅད་ལ་ཐུན་མོང་གི་ལས་སླ་པོའི་སྒོ་ནས་ག་དུས་འགལ་སོང་རྩ་ལྟུང་ག་དུས་བྱུང་སོང་ཧ་མི་གོ་བའི་ཐོག་ནས་བྱུང་འགྲོ་རྒྱུ་ཅན་གཅིག་གི་དེ་ཐུན་མོང་དུ་འབྱུང་ཉེ་བ་དང་འབྱུང་བའི་གི་ཉེན་ཁ་ཆེ་བ་རྣམ་པ་བརྒྱད་ཡོད་རེད་ཟེར་རྒྱུ་འོ་ད་དེ་རེད། དེའི་བརྒྱད་པོ་དེ་ལ། ད་ལྟུང་བ་ལྔ་ལྔ་བརྒྱད་ཟེར་རྒྱུ་ཅིག་གི་བརྒྱད་ཟེར་བའི་གི་དོན་དག་དེ་འོ་དེ་རེད། གདུལ་བྱ་ང་ཚོ་བྱང་ཆུབ་སེམས་དཔའི་བསླབ་སྡོམ་ཉམས་ལེན་བྱེད་མཁན་ཐུན་མོང་སྤྱི་ཐུན་མོང་གོང་འོག་མགོ་མཇུག་བཟང་ངན་ཐམས་ཅད་ལ་འབྱུང་ཉེ་བ་དང་འབྱུང་བའི་གི་ཉེན་ཁ་ཆེ་བ་རྣམ་པ་བརྒྱད་ཡོད་ཟེར་རྒྱུ་དེ་རེད། ད་དེ་བརྒྱད་དེ་ཡར་བརྗོད་དོ། དེ་རྩ་ལྟུང་18་ཟེར་རེད། རྩ་ལྟུང་18་དེ་བྱུང་ཚར་ནས་བཟུང་སྟེ་གསུང་ག་རེ་ཟེར་གི་རེད། བྱང་ཆུབ་སེམས་དཔའི་བསླབ་པ་ཉམས་འགྲོ་གི་ཡོད་རེད། དེ་བྱང་ཆུབ་སེམས་དཔའི་བསླབ་པ་ཉམས་པ་ཐམས་ཅད་ཟེར་དེ་ད་དེར། རྩ་ལྟུང་18་པོ་དེ་སོགས་ཐམས་ཅད་ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱིས། ཐོག་མ་མེད་པའི་དུས་ནས་ད་ལྟའི་བར། ད་རྩ་ལྟུང་18་པོ་དེ་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པའི་སྟོབས་ཀྱི་སྒོ་ནས་ད་བཤགས་པ་ཚད་ལྡན་བྱེད་ཀྱི་ཡིན་ཟེར་ནས། ད་བཤགས་ས་བྱེད་པའི་རྟེན་གྱི་སྟོབས་དེ་འོད་དཔག་མེད་པ་གཙོ་འཁོར་གསུམ་པོ་གཙོ་བོ་བྱས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད། བཤགས་མཁན་དེ་ལས་ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱིས་ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་བྱས་དགོས་པ་ཐམས་ཅད་འགྱོད་པ་ཆེན་པོ་ཅིག་གིས་ཀུན་ནས་བསླངས། འགྱོད་པའི་སྟོབས་ཀྱིས། དེ་ནས་ཕྱིན་ཆད་མི་བྱ་བའི་གི་སྡོམ་པ་རྣམ་དག་ཏུ་བྱས། དེ་ནས་འདི་སོགས་ཐམས་ཅད་ལྟུང་བའི་གི་རྣམ་གྲངས་བརྗོད་པས་བརྗོད་པ་དང་བཅས་པའི་སྟོབས་ཀྱིས་ད་བཤགས་པ་བྱེད་ཀྱི་ཡིན། མཐོལ་ལོ་བཤགས་སོ་ཟེར་བ་དེ་དེ་གཉིས་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་དེ་འདྲས་བྱས་ན། ད་བྱང་ཆུབ་སེམས་དཔའི་གི་དེ་ནས་ལྟུང་བ་བཤགས་པ་ཟེར་རྒྱུ་དེ་རེད། སྤྱིར་བཏང་གི་དམིགས་བསལ་གྱི་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རིགས་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མར་ལྡང་ནས་བྱང་ཆུབ་སེམས་དཔའི་བསླབ་སྡོམ་ཉམས་སུ་ལེན་མཁན་ཐམས་ཅད་ལ་ལྟུང་བ་ཐམས་ཅད་སྦྱོང་བ་བྱེད་པ་ལ་ལྟུང་བཤགས་དེ་འདོན་ཤོག་གསུངས་ནས་ཕུང་པོ་གསུམ་པའི་མདོ་གསུངས་ནས། ད་ཕྱག་འཚལ་བའི་ཕུང་པོ་དང་གཅིག་སྡིག་པ་བཤགས་པའི་ཕུང་པོ་དང་གཉིས་བསྔོ་བའི་ཕུང་པོ་རྣམ་པ་གསུམ་དེ་ཚུར་བསྡོམས་བཞག་རྒྱུ་ཅན་གྱི་ལྟུང་བཤགས་ལྟུང་བཤགས་ཟེར་ང་རང་ཚོ་བཤད་ཀྱི་རེད་བ། བྱང་ཆུབ་སེམས་དཔའི་ལྟུང་བཤགས། འོ་ད་ལྟུང་བཤགས་དེ་འདོན་གྱིན་འདོན་གྱིན་བྱས་བསྡད་ན། དེ་བྱང་ཆུབ་སེམས་དཔའི་རྩ་ལྟུང་18་ལ་སོགས་པའི་སྟོབས་ཀྱིས་བྱང་སེམས་ཀྱི་བསླབ་པ་ཉམས་སོང་ཚད་ཐམས་ཅད་རང་གིས་ཉིད་ཀྱིས་དེ་དག་འགྲོ་རྒྱུ་ཆེད་དུ་བྱང་འགྲོ་རྒྱུ་ཆེད་ཀྱི་ད་དེ་གི་སྟོབས་ཀྱི་སྒོ་ནས་ད་བཤགས་པ་ཚད་ལྡན་བྱས་ནའང་དེ་སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་ལྟུང་བཤགས་ཚར་རེ་ཚིག་ཚར་དང་འདོན་ཐུབ་ན། དེ་ང་རང་ཚོ་གི་ཉེས་ལྟུང་རྩ་ལྟུང་18་ལ་སོགས་པའི་གི་བྱང་ཆུབ་སེམས་དཔའི་བསླབ་སྡོམ་ཉམས་པ་ཐམས་ཅད་སྦྱོང་བ་བྱེད་པ་ད་མཆོག་ཏུ་གྱུར་པ་དེ། སྦྱོང་བྱེད་ཀྱི་གཉེན་པོ་གི་ཆེད་དུ་སྨྲས་ནས་སྤྲུལ་སྐུ་ཤཱཀྱ་ཐུབ་པས་དམིགས་བསལ་གསུང་དགོས་རྒྱུ་ཅན་དེ་དེ་རེད། ལྟུང་བཤགས་བྱང་ཆུབ་སེམས་དཔའི་ལྟུང་བཤགས་ཟེར་རྒྱུ་ཕུང་པོ་གསུམ་པའི་མདོ་ཟེར་རྒྱུ་དོན་དག་གཅིག་པ་རེད། འོ་དེ་ལ་སོགས་པ་བྱས་ན། དེ་ནི་ཡ་དག་འགྲོ་ཐུབ་རྒྱུ་ཅན་དེ་དག་པ་ད་ཉམས་པ་ཡང་ལས་སླ་པོ་རེད་ལ། འདི་དག་པ་བྱེད་པ་ཡ་ཁ་གསོ་རྒྱུ་ལས་སླ་པོའི་ཐོག་ནས་གསོ་ཐུབ་ཀྱི་ཡོད་རེད། དེ་གསོ་སྦྱོང་མ་བྱས་ན་དེ་ཅི་དག་འགྲོ་རྒྱུ་ཅི་ཡོད་མ་རེད་བ་ཡ་ཅི། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་བྱང་སེམས་བསླབ་པ་ཉམས་པ་མཐོལ་ལོ་བཤགས་སོང་། ད་བཤགས་པ་མང་པོ་ཅིག་ཡོད་པའི་ནང་ནས་བཤགས་པ་10་པ་འོ་ད་དེ་རེད། འོ་ད་དེ་རིང་ང་ཚོ་དོ་སྣང་ཡག་འོ་ཐུགས་རྗེ་ཆེ། དཔེ་བཟང་གི་རེད། དཔེ་མ་སྲིད།